བོད་སྐད་དུ་ཐ་སྙད་མང་ཆེ་བའི་དོན་ངོ་མ་དེ་ཤེས་པ་ལ། ཐ་སྙད་དེ་ཡི་ནང་དུ་འདུས་པའི་ཚིག་གྲུབ་དེ་དག་གི་དོན་ཤེས་པ་ཙམ་གྱིས་མི་ཕན། དཔེར་ན། འདབ་གཤོག་གཉིས་ལྡན་ཟེར་བའི་དོན་ཐ་སྙད་འདི་ཡི་ནང་དུ་འདུས་པའི་ཚིག་གྲུབ་དེ་ཚོ་ནས་ཤེས་ས་ཨེ་རེད། འདབ་གཤོག་ནི་བྱ་དང་བྱིའུ་ཡི་གཤོག་པ། གཤོག་སྒྲོ། འདབ་མ་དང་དོན་གཅིག་རེད། གཉིས་ནི་གྲངས་ཀ་གཉིས། ལྡན་ནི་ཡོད་པ། ཚང་བ། བྱ་ཞིག་ཡིན་ན་གཤོག་པ་གཉིས་ཀ་ལ་བརྟེན་ནས་འཕུར་ཐུབ་ཀྱི་ཡོད། གཤོག་པ་གཅིག་ལས་མེད་པའམ་གཉིས་ཀ་ཡོད་ཀྱང་དེ་གཉིས་སྐྱོན་ཅན་ཡིན་ན་བྱ་དེ་ཡག་པོར་འཕུར་ཐུབ་རྒྱུ་དཀའ་མོ་རེད། ལས་དོན་ནམ་དམིགས་ཡུལ་ཞིག་འགྲུབ་པར་བྱེད་པ་ལ་ཆ་རྐྱེན་མེད་དུ་མི་རུང་བ་གཉིས་ཡོད་ན། དེ་གཉིས་ཀ་ཚང་དགོས་པ་ནན་ཏན་གྱིས་སྟོན་པའི་ཆེད་དུ་འདབ་གཤོག་གཉིས་ལྡན་ཟེར་བའི་དཔེ་འདི་སྦྱོར་གྱི་ཡོད། དཔེར་ན། ལས་ཀ་ཞིག་ཐོབ་དགོས་ན་རང་ཉིད་ཤེས་ཡོན་གནས་ཚད་དང་ལས་ཀ་དང་འབྲེལ་བའི་ཉམས་མྱོང་འཚམ་པོ་ཡོད་མཁན་འདབ་གཤོག་གཉིས་ལྡན་ཞིག་ཡིན་དགོས། འདི་ཡི་སྙིང་དོན་ནི་འདི་རེད། ལས་ཀ་ཞིག་ཐོབ་པ་ལ་དེ་ལ་འཚམ་པའི་ཤེས་ཡོན་དང་ཉམས་མྱོང་གཉིས་ཀ་ཚང་དགོས། ཕྱི་ལོ་1962ཟླ་བ་3པའི་ཚེས་12ཉིན་རྒྱལ་དབང་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་མཆོག་གིས་བོད་པའི་སློབ་ཕྲུག་ཚོ་ལ་གནང་བའི་བཀའ་སློབ་ནང་གསུངས་པ། དེ་ཡང་ཕྱོགས་གཅིག་ནས་བོད་ཀྱི་རིག་གཞུང་དང་རྣམ་འགྱུར་གོམས་གཤིས་མ་བརླག་པ་དམ་པོར་བཟུང་དགོས་པ་དང་། གཉིས་ནས་དེང་དུས་དང་འཚམ་པའི་ཕྱི་རྒྱལ་གྱི་ཤེས་རིག་གི་གནད་ཀུན་རྟོགས་པར་བྱས་ཏེ་སྙིང་པོ་འདབ་ཆགས་གཤོག་སྒྲོ་ཟུང་ལྡན་ལྟ་བུ་དགོས་པ་ཡིན། གཤོག་སྒྲོ་ཟུང་ལྡན་དང་འདབ་གཤོག་གཉིས་ལྡན་དོན་གཅིག་རེད། དེ་ནས་བཟུང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་འདབ་གཤོག་གཉིས་ལྡན་ཞེས་པའི་དཔེ་འདི་སྦྱོར་སྲོལ་ཁྱབ་ཆེན་པོ་ཆགས་ཡོད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ཕྱི་ལོ་2009ཟླ་བ་9པའི་ཚེས་16ཉིན་བཀའ་སློབ་ནང་གསུངས་གསལ། སྐབས་དེ་དུས་ནས་འདབ་གཤོག་གཉིས་ལྡན་ཞེས་པའི་དཔེ་དེ་ཡོད་མུས་རེད། དེ་ནི་ཆོས་སྲིད་གཉིས་ལ་མི་བརྗོད་པར། སྲོལ་རྒྱུན་བོད་ཀྱི་རིག་གཞུང་གི་ཡོན་ཏན་རྣམས་ཆ་ཚང་བ་མ་ཟད། དེང་རབས་ནུབ་ཕྱོགས་པའི་ཡོན་ཏན་རྣམས་ཀྱང་ཆ་ཚང་བ་ལ་ཟེར། ཁྱེད་ལ་ཅུང་ཟད་ཕན་ན་ང་ཡི་བསམ་དོན་འགྲུབ་བོ།